དེ་ནས་ཧོར་ཟླ་དང་ཉི་ཁྱིམ་སྐོར་ཞུས་པ་ཡིན་ན། ཧོར་ཟླ་ལབ་པ་ཡིན་ན་བོད་ཟླ་ལ་གོ་གི་ཡོད་རེད། ཉི་ཁྱིམ་ལབ་པ་ཡིན་ན་ཟླ་བ་རེ་རེའི་ནང་ལ་ཉི་མ་ཁྱིམ་12ནང་ལ་གནས་སྟངས་དེ་སྐོར་ལ་ཞུ་གི་ཡོད་རེད་ཞུ། Zodiac sign ཟེར་དེ་རེད། ཨིན་ཇིའི་ཟླ་བ་རེ་རེ་ལ་མིང་མི་འདྲ་བ་འདུག་བ། January, February, March། དེ་ནང་བཞིན་ཧོར་ཟླའམ་བོད་ཟླ་ལ་ཡང་མིང་བྱེ་བྲག་པ་ཡོད་རེད་ཞེས། ཁ་ཤས་བོད་ཟླ་དང་པོ་ལ་Tibetan January དེ་འདྲའི་བྲིས་མཁན་ཡང་ཡོང་གི་འདུག་བ། དེ་ཚོ་ནོར་འཁྲུལ་ཆེན་པོ་ཞེ་དྲག་རེད། Tibetan January ལབ་ཡ་དེ་འདྲ་ཁྱོན་ནས་ཡོད་མ་རེད། ཐ་སྙད་ལ་རྨོངས་པའི་སྐད་ཆ་རེད། January ལབ་པ་ཡིན་ན་ཨ་ནི་ནུབ་ཕྱོགས་ཀྱི་ཟླ་བ་རྩི་སྟངས་རེད། ཨ་ནི་ཧོར་ཟླ་དང་བོད་ཟླ་ལབ་པ་ཡིན་ན་བོད་ཀྱི་ཟླ་བ་རྩི་སྟངས་རེད། ཁོ་གཉིས་དུས་མཉམ་རྩ་བ་ཉིད་ནས་འཁེལ་གྱི་ཡོད་མ་རེད་ཞུ་ཡིན། དེ་འདྲ་ཡིན་པ་སོང་ཙང་བོད་ཟླ་12ཀྱི་མིང་ནི། མཆུ་ཟླ་བ་ཟེར་ན་བོད་ཟླ་དང་པོ། དབོ་ཟླ་བ་ཟེར་ན་བོད་ཟླ་གཉིས་པ། ནག་པ་ཟླ་བ་ཟེར་ན་བོད་ཟླ་གསུམ་པ། ས་ག་ཟླ་བ་བོད་ཟླ་བཞི་པ། སྣྲོན་ཟླ་བ་ལྔ་པ། ཆུ་སྟོད་ཟླ་བ་དྲུག་པ། གྲོ་བཞིན་ཟླ་བ་བདུན་པ། ཁྲུམས་སྟོད་ཟླ་བ་བརྒྱད་པ། དབྱུ་གུ་ཟླ་བ་དགུ་པ། སྨིན་དྲུག་ཟླ་བ་10པ། མགོ་ཟླ་བ་11། རྒྱལ་ཟླ་བ་བོད་ཟླ་12རེད། ཧོར་ཟླའི་ཚེས་1ནས་15བར་ཡར་ངོའི་ཟླ་བ་དང་དཀར་ཕྱོགས་ཀྱང་ཟེར་ཟེར། ག་དུས་ཡིན་ན་ཡང་ཨ་ནི་ཟླ་བ་གཅིག་ལ་ཉི་མ་30ཡོད་རེད་བ། སྤྱིར་བཏང་བྱས་ན་ཚེས་པ་1ནས་ཨ་ནི་ཚེས་པ་15བར་དུ་ལ་ཡར་ངོ་ཟེར་གྱི་རེད། དེ་ནས་ཚེས་པ་16ནས་བྱས་གནམ་གང་བར་དུ་ལ་མར་ངོ་ཟེར་གྱི་རེད། ཡར་ངོ་དང་དཀར་ཕྱོགས་གཉིས་དོན་དག་གཅིག་པ་རེད། མར་ངོ་དང་དམར་ཕྱོགས་དང་ནག་ཕྱོགས་འདི་ཡང་དོན་དག་གཅིག་པ་རེད། མཆུ་ཟླ་བོད་ཟླ་དང་པོ་ཡིན་པ་དང་ས་ག་ཟླ་བ་བོད་ཟླ་བཞི་པ་ཡིན་པ་ཡོངས་གྲགས་རེད། འདི་འཁྲུངས་ལུགས་ཀྱི་དབང་དུ་བྱས། བྱས་ཙང་མཆུ་ཟླ་བོད་ཟླ་དང་པོ་ཡིན་ན། ཨ་ནི་རང་བཞིན་གྱིས་ཨ་ནི་གཉིས་པ་གསུམ་པ་བཞི་པ་ལབ་པའི་སྐབས་སུ་ས་ག་ཟླ་བ་དེ་བོད་ཟླ་བཞི་པ་ཆགས་ཀྱི་ཡོད་རེད་ཟེར། དུས་འཁོར་གྱི་ལུགས་གཞིར་བཟུང་བྱས་པ་ཡིན་ན། ཨ་ནི་དབོ་ཟླ་དེ་བོད་ཟླ་དང་པོ་ཆགས་ཀྱི་ཡོད་རེད། ས་ག་ཟླ་བ་དེ་བོད་ཟླ་གསུམ་པ་ཆགས་ཀྱི་ཡོད་རེད། མདོར་ན་ང་རང་ཚོ་བོད་པའི་ནང་གི་ཨ་ནི་ལོ་ཚིགས་རྩི་སྟངས་ཀྱི་དབང་དུ་བྱས་པ་ཡིན་ན། ལུགས་གཅིག་བོད་ཟླ་གསུམ་པ་དེ་ས་ག་ཟླ་བ་རེད་གསུང་གི་ཡོད་རེད། ལུགས་གཅིག་གིས་བོད་ཟླ་བཞི་པ་དེ་ས་ག་ཟླ་བ་རེད་ཟེར་གི་རེད། དེ་ཡིན་པ་སོང་ཙང་ཟླ་བ་གཅིག་གི་ཁྱད་པར་ཞུགས་འདུག་བ། ད་དེ་ག་འདྲ་ཡིན་མིན་ཉམས་ཞིབ་བྱེད་དགོས་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། སྔ་མའི་ལུགས་ཀྱི་དབང་དུ་བྱས་ན་ས་ག་ཟླ་བ་ནི་བོད་ཟླ་བཞི་པ་དང་། ད་ད་རེས་སང་ཉིན་བསམ་བཏང་གི་ཡིན་ན། གཙོ་བོ་ཕོ་ལུགས་རེད་དེ། ཡིན་ན་ཡང་སྨན་རྩིས་ཁང་གི་ལུགས་སྲོལ་བྱས་པ་ཡིན་ན་ས་ག་ཟླ་བ་དེ་བོད་ཟླ་བཞི་པ་རེད། བོད་ཟླ་བཞི་པ་སྟེ་ཝེ་ཤཱཁ་ཟླ་བའི་ཚེས་པ་15ནི་2012ལོར་ཕྱི་ཟླ་དྲུག་པའི་ཚེས་4རེས་གཟའ་ཟླ་བ་ཉིན་འཁེལ་བ་ཡིན་ཟེར། བྱས་ཙང་། སྨན་རྩིས་ཁང་ལུགས་ཟེར་ནས་མི་འདུག་ཕོ་ལུགས་ཀྱི་དབང་དུ་བྱས་པ་ཡིན་ན། 2012ལོ་གི་ས་ག་ཟླ་བའི་ཚེས་པ་15འདི་ཨ་ནི་སྤྱི་ཟླ་དྲུག་པའི་ཚེས་པ་4ལ་འཁེལ་གྱི་འདུག་ཟེར། ད་ཕྱི་མའི་ལུགས་ཀྱི་དབང་དུ་བྱས་ན་ཟེར་ན། དུས་འཁོར་གྱི་ལུགས་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་2012ལོ་ལ་ཨ་ནི་རང་རེའི་སྟོན་པ་སངས་རྒྱས་པ་དང་ཞི་བར་གཤེགས་པའི་དུས་ཆེན་འདི་ཨ་ནི་བོད་ཟླ་གསུམ་པ་ས་ག་ཟླ་བའི་ཚེས་15ཉིན་འཁེལ་གྱི་འདུག་དེ་2012ལོ་ལ་ཕྱི་ལོ་ལ་སྦྱར་བ་ཡིན་ན་བོད་ཟླ་ལྔ་པའི་གི་ཚེས་6རེས་གཟའ་པ་སངས་ཉིན་འཁེལ་ཡོད་རེད་ཞུ། གང་ལྟར་བོད་ཟླ་གསུམ་པ་གསུངས་པ་ཡིན་ནའི་འདྲ། བོད་ཟླ་བཞི་པ་གསུངས་པ་ཡིན་ནའི་འདྲ། དེ་ཐ་སྙད་ཀྱི་འགྲོ་སྟངས་གཅིག་རེད། གང་ལྟར་ས་ག་ཟླ་བ་ཡིན་གཅིག་མིན་གཅིག་འཁེལ་དགོས་ཀྱི་རེད། ད་ས་ག་ཟླ་བ་འདི་ང་རང་ཚོ་རྩི་སྟངས་བྱས་པ་ཡིན་ན་ཟླ་བ་གཅིག་གི་རྗེས་ལ་བརྩི་གི་ཡོད་རེད། ཨ་ནི་ང་རང་ཚོ་གི་ཡང་རྩིས་གཞན་པ་ཅིག་དབང་དུ་བྱས་པ་ཡིན་ན་ཟླ་བ་གཅིག་སྔོན་ལ་བརྩི་གི་ཡོད་རེད། ད་ལྟ་དུས་འཁོར་ལུགས་འདི་དང་སྨན་རྩིས་ཁང་མ་ཡིན་པའི་ལུགས་འདི་གཞིར་བཟུང་བྱས་པ་ཡིན་ན་ཟླ་བ་གཅིག་སྔོན་ལ་འཁེལ་གི་ཡོད་རེད། འདི་ཟླ་བ་གཅིག་སྔོན་ལ་འཁེལ་བ་འདི་ད་རེས་སང་ཉིན་གནས་བརྟན་པའི་ཨ་ནི་ས་ག་ཟླ་བའི་ཚེས་པ་15བུདྡྷ་ཇ་ཡན་ཏི་དང་ཏག་ཏག་འཁེལ་གྱི་ཡོད་རེད། ང་རང་ཚོ་སྨན་རྩིས་ཁང་གི་རྩི་སྟངས་འདི་ཟླ་བ་གཅིག་གི་རྗེས་ལ་འཁེལ་གྱི་ཡོད་རེད། ད་འདི་གི་འདི་ག་འདྲ་བྱས་ན་ཉམས་ཞིབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ མཛད་པ་གསུམ་པོ་འདི་ཨ་ནི་ཟླ་བ་གཅིག་གི་ཁྱད་པར་འགྲོ་མཁྱེན་གྱི་མ་རེད་བ། ལྷག་པར་དུ་མཛད་པ་དེ་རྒྱ་གར་ལ་བྱུང་ཡིན་པ་སོང་ཙང་། རྒྱ་གར་གྱི་ཉི་མ་གཅིག་ལ་སངས་རྒྱས་འཁྲུངས་ཀྱི་རེད་མ་གཏོགས་གཅིག་གིས་ཨ་ནི་ས་ཆ་ཁ་ཤས་ལ་ཟླ་བ་གཅིག་སྔོན་ལ་འཁྲུངས། ས་ཆ་ཁ་ཤས་ལ་ཟླ་བ་གཅིག་རྗེས་ལ་འཁྲུངས། དེ་འདྲ་མི་སྲིད་པ་རེད་བ། གང་ལྟར་ཨ་ནི་ཉམས་ཞིབ་ཀྱི་གནས་ཚུལ་ཅིག་ཆགས་འདུག་ཞུ་ཡིན། འདི་ནི་རྒྱ་གར་གྱི་ལོ་ཐོའི་དབང་དུ་བྱས་ན་བོད་ཟླ་གསུམ་པར་འཁེལ་བ་ལས་བཞི་པར་འཁེལ་བ་མིན། སྔ་ཕྱི་གཉིས་ཀ་འགྲིག་ཐབས་མེད་པས་ས་ག་ཟླ་བ་དེ་བོད་ཟླ་གསུམ་པ་དང་བཞི་པ་གང་ཡིན་སྐོར་སློབ་སྦྱོང་ནན་ཏན་བྱས་ཏེ་ཐག་གཅོད་དགོས་པར་སེམས། མདོར་ན། གནམ་ལ་བེ་ཤག་གི་པུར་ནི་མ། ས་ག་ཟླ་བའི་ཚེས་པ་15་ག་དུས་ཤར་ཡང་ས་གནས་གཅིག་ཏུ་དུས་ཚོད་ཐ་དད་ཡོང་ཐབས་མེད་པས། རྒྱ་གར་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་ཉིན་དེ་ཉིན་གཅིག་ལ་འཁེལ་དགོས་ཀྱི་རེད་མ་གཏོགས་ཟླ་བ་གཅིག་གི་ཁྱད་པར་འགྲོ་སྲིད་ཀྱི་མ་རེད་ཟེར། ད་ང་རང་ཚོ་ཐ་སྙད་བཏགས་པའི་སྐབས་སུ་གོ་རིམ་གྱི་དབང་གིས་ཟླ་བ་གསུམ་པ་གསུངས་པ་ཡིན་ནའི་འདྲ། ཟླ་བ་བཞི་པ་གསུངས་པ་ཡིན་ནའི་འདྲ། གང་ལྟར་ས་ག་ཟླ་བ་འདི་ཟླ་བ་གཅིག་འཁེལ་སོང་ན་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། ལུགས་གཅིག་གིས་གསུམ་པ་ལབ་རེད། ལུགས་གཅིག་གིས་བཞི་པ་ལབ་རེད། གང་ལྟར་ས་ག་ཟླ་བ་འདི་ཨ་ནི་ཟླ་བ་གཅིག་དང་ས་ག་ཟླ་བའི་ཚེས་པ་15་དང་ཉི་མ་གཅིག་ལ་འཁེལ་སོང་ན་ཨ་ནི་གྲངས་ཀ་གཅིག་གཉིས་གསུང་ཡས་དེ་ཁོ་འགོ་བཙུགས་སྟངས་ཀྱི་ཁྱད་པར་དེ་ཙམ་གནད་འགག་ཡོད་མ་རེད། ད་ལྟ་དེ་འདྲས་མ་རེད། ཟླ་བ་གཅིག་གི་ཁྱད་པར་ཞུ་གི་ཡོད་རེད་ཞུ། འོན་ཀྱང་ཟླ་བ་གཅིག་གི་ཁྱད་པར་འདི་ལྟར་བྱུང་བ་ནི་ཅུང་ལྐོག་ཏུ་གྱུར་པའི་གནས་ཚུལ་ཞིག་ཏུ་ཟད། ཇི་ལྟར་ཡང་ཆོས་ཐམས་ཅད་རྟོག་པས་བཏགས་ཙམ་དུ་ཟད་པས་དད་པ་ཅན་གྱིས་གང་ཞིག་བྱས་ཀྱང་གཅིག་ཏུ་ཟད། ད་གང་ལྟར་སངས་རྒྱས་རྗེས་སུ་དྲན་ཡས་དེ་གལ་ཆེན་པོ་རེད་མ་གཏོགས། སྤྱིར་བཏང་ཨ་ནི་ཟླ་བ་གཅིག་སྔོན་ལ་དྲན་པ་དང་ཟླ་བ་གཅིག་གི་མཇུག་ལ་དྲན་པ་ཡིན་ནའི་ཉམས་ལེན་པ་ཚོ་ལ་དེ་ཙམ་ཁྱད་པར་ཡོད་མ་རེད། ཡིན་ནའི་རྩིས་ཀྱི་ལུགས་གཞིར་བཟུང་བྱས་པ་ཡིན་ན་གཅིག་ཐེག་དགོས་རེད། གཅིག་མི་ཐེག་དགོས་རེད། གཉིས་ཀ་འགྲིག་པ་དེ་འདྲ་ཡོང་སྲིད་ཀྱི་མ་རེད་ཞུ་ཡིན། དེ་ནས་ལོ་རྒྱུས་དེ་ཚོའི་ནང་ལ་དུས་ཚིགས་བཀོད་པའི་སྐབས་སུ་སྐབས་འགར་ག་བཟང་རྒྱས་སྟོང་རྫོགས་དེ་ག་དེ་བེད་སྤྱོད་བཏང་པ་རེད། འདི་ག་འདྲས་བེད་སྤྱོད་བཏང་གི་ཡོད་རེད་ཞུས་པ་ཡིན་ན། བོད་ཚེས་1་ནས་30་བར་ཨ་ནི་ག་བཟང་རྒྱལ་སྟོང་རྫོགས་རིམ་པར་བགོ་བཤའ་བརྒྱབ་བྱས། ཨ་ནི་བོད་ཚེས་1་དང་6་དང་11་དང་16་དང་21་དང་26་དེ་ཚོ་ལ་ཨ་ནི་ག་ཟེར་བ། དཔེར་ན་ཚེས་1་2་ཕུལ་ལབ་ཡིན་ན། ཨ་ནི་ག་བ་དང་པོར་ཕུལ་ཟེར་མཁན་འདྲ་བོ། དཔེར་ན་ཚེས་6་2་ཕུལ་ཞུ་ཡིན་ན་ག་བ་གཉིས་པར་ཕུལ་ཟེར་མཁན་འདྲ་བོ། འོ་དེ་འདྲ་ཡོང་གི་རེད། དཔེར་ན་ཚེས་1་ལ་དཀར་ཕྱོགས་ག་བ་དང་པོ་དང་ཚེས་6་ལ་དཀར་ཕྱོགས་ག་བ་གཉིས་པ་ཞེས་རིམ་བཞིན་རིགས་འགྲེ་བཏང་བྱས། དཀར་ཕྱོགས་ག་བ་གསུམ་པ་16། དཀར་ཕྱོགས་ག་བ་བཞི་པ་ཚེས་21། དཀར་ཕྱོགས་ག་བ་ལྔ་པ་ཚེས་26། འོ་འདུག་སེ་བེད་སྤྱོད་གཏོང་གི་ཡོད་རེད། འདི་བེད་སྤྱོད་གཅིག་མ་གཏོགས་ཡོད་མ་རེད། བེད་སྤྱོད་གཅིག་དེ་ག་རེ་ཞུས་པ་ཡིན་ན། གལ་སྲིད་དེབ་ཀྱི་ནང་ལ་དཀར་ཕྱོགས་ཨ་ནི་ག་བ་ལྔ་པར་ཕུལ་ལབ་པ་ཡིན་ན། དེ་ཚེས་གྲངས་ཧ་གོ་གི་མི་འདུག་ན། ད་རེས་དེ་ཤེས་སོང་ན་ཚེས་གྲངས་དེ་ཏག་ཏག་ངོས་འཛིན་ཐུབ་ཀྱི་རེད། འདི་བེད་སྤྱོད་ད་ག་རང་རེད། བོད་ཀྱི་སྒོམ་སྒྲུབ་ཉམས་ལེན་གྱི་དུས་ཡུན་བརྗོད་སྐབས་ལོ་གསུམ་ཕྱོགས་གསུམ་ཞེས་པའི་ཕྱོགས་དེ་འདིར་བཤད་པའི་ཟླ་ཕྱེད་ལ་གོ་ཞིང་ཟེར། ད་ཕྱོགས་ཕྱོགས་ལབ་ཡིན་ན་ཨ་ནི་དཀར་ཕྱོགས་དམར་ཕྱོགས་ཡར་ངོ་མར་ངོ་ལ་གོ་གི་འདུག་བ། དེ་ཡིན་པ་སོང་ཙང་ཕྱོགས་རེ་རེ་ལ་བདུན་ཕྲག་གཉིས་གཉིས་ཡོད་རེད། ལོ་གསུམ་ཕྱོགས་གསུམ་ལབ་པའི་སྐབས་སུ་སྤྱིར་བཏང་གསུང་རྒྱུན་མི་འདྲ་བ་མང་པོ་ཡོད་ས་རེད་དེ། ཡིན་ནའི་རྩིས་ཀྱི་ནང་གཞི་བཟུང་བྱས་པ་ཡིན་ན། ལོ་གསུམ་ལབ་ཡིན་ན་ལོ་འཁོར་མ་གསུམ་བྱས། ཕྱོགས་གསུམ་ལབ་ཡིན་ན་ཡར་ངོ་མར་ངོ་ཡར་ངོ། ཡང་ན་མར་ངོ་ཡར་ངོ་མར་ངོ། འོ་ད་ཉི་མ་45་ལ་གོ་དགོས་རེད། བྱས་ཙང་ལོ་གསུམ་དང་ཉི་མ་45་འདི་དུས་ཚོད་ཁྱད་པར་བ་ཅིག་བེད་སྤྱོད་བརྩི་གི་ཡོད་ས་རེད་དོ། བྱས་ཙང་ལོ་གསུམ་ཕྱོགས་གསུམ་ཟེར་བ་རེད། དེ་འདྲ་ཡིན་པ་སོང་ཙང་ཕྱོགས་གསུམ་ནི་ཞག་45འི་དོན་རེད་ཟེར། ཕྱོགས་ཕྱོགས་ལབ་ཡིན་ན་ཨིན་ཇི་གི་fortnight ཟེར་བ་རེད། ཧོར་ཟླ་དང་པོ་མཆུ་ཟླ་ཡིན་ཡང་། ལོ་འགོའི་ཟླ་བ་ནི་ཧོར་ཟླ་11་ལ་འཁེལ་བའི་མགོ་ཟླ་ཡིན་ཟེར། ད་འདི་ག་རེ་གསུང་དགོས་རེད་ལབ་ཡིན་ན། བོད་ཟླ་དང་པོ་འདི་མཆུ་ཟླ་བ་རེད། ཡིན་ན་ཡང་འདི་ལོའི་འགོ་འཛུགས་རེད་པས་ལབ་ཡིན་ན་འདི་ཁྱབ་པ་ཡོད་མ་རེད། ལུགས་གཅིག་གི་དབང་དུ་བྱས་པ་ཡིན་ན་ཨ་ནི་བོད་ཟླ་དང་པོའི་གི་ཚེས་པ་1་འདི་ལོ་འགོ་བརྩི་གི་ཡོད་རེད། ཡང་ལུགས་གཞན་པ་གི་དབང་དུ་བྱས་པ་ཡིན་ན་བོད་ཟླ་11་གི་ཚེས་པ་10་འདི་ལོ་འགོ་བརྩི་ཡ་དེ་འདྲ་ཡོད་རེད། ད་འདི་ལོ་རེ་རེ་ལ་ས་བདག་རེ་རེ་དར་གི་ཡོད་རེད་གསུང་གི་འདུག་ཨ། དེ་ཡིན་པ་སོང་ཙང་བོད་ཟླ་11་སླེབས་པའི་སྐབས་སུ་ ས་བདག་དེ་ཆད་འགྲོ་གི་ཡོད་པ་སོང་ཙང་ལོ་འཕོ་འགྲོ་གི། དེ་མིན་པ་ཡིན་ན་ཡང་ཨ་ནི་སོ་ནམ་ལོ་གསར་ཟེར་འདྲ་བོ་དེ་འདྲ་དང་རང་རང་གི་རིག་གཞུང་དང་བསྟུན་བྱས་ལོ་འགོ་བརྩི་སྟངས་དེ་འདྲ་མང་པོ་ཡོང་གི་རེད་བ། ད་ལྟ་གལ་ཆེན་པོ་ཅིག་ག་རེ་ཞུས་པ་ཡིན་ན། ཨ་ནི་བོད་ཟླ་11་དེ་ལོ་འགོ་བརྩི་ཡས་དེ་ད་རེས་སང་ཉིན་ང་རང་ཚོས་ཨ་ནི་ལོ་བརྩི་ཡས་ཀྱི་དེ་དང་ཐད་ཀར་འབྲེལ་བ་ཡོད། གལ་སྲིད་སྤུ་གུ་གཅིག་ཨ་ནི་བོད་ཟླ་11་གི་ཚེས་1་ལ་སྐྱེས་སོང་ན། ཨ་ནི་ཁོས་ལོ་ཁམས་གསར་པ་དེ་བརྩི་དགོས་རེད་མ་གཏོགས་ལོ་ཁམས་སྔོན་མ་དེ་བརྩི་དགོས་མ་རེད། ད་འདི་ངོ་ཤེས་ཡས་དེ་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་པ་སོང་ཙང་ཧོར་ཟླ་11་ནང་སྐྱེས་པའི་བྱིས་པ་རྣམས་ལོ་གསར་པའི་ལོ་རྟགས་འཁྱེར་དགོས་པ་ཡིན་ཟེར། ད་དེ་འགྲིག་པོ་བྱས། ད་དེ་ནས་ཉི་ཁྱིམ་12་དེ་རེད། ཉི་ཁྱིམ་12་འདི་ཨ་ནི་ད་རེས་སང་ཉིན་ད་ཚགས་པར་ནང་རྟག་པར་རེ་ཞིག་ཐོན་གྱི་འདུག་བ། ཨ་ནི་ཨིན་ཇི་ཤེས་མཁན་ཚོ་ཨིན་ཇི་ནང་ལ་ཡོད་རེད། དེ་མ་ཡིན་པ་སོ་སོའི་རྒྱ་སྐད་དང་ལུང་པ་ག་རེ་སྐད་ཡིན་ནའི་ཚང་མའི་ནང་ལ་ཨ་ནི་ཁྱིམ་12་འདི་ཨ་ནི་བཟང་ངན་གྱི་རྟགས་མཚན་མ་མང་པོ་ཅིག་ལུང་བསྟན་གནང་གི་འདུག་དེ་བེད་སྤྱོད་བཏང་ཡག་ཆགས་བསྡད་ཡོད་རེད། ང་ཚོ་བོད་སྐད་བརྒྱབ་པ་ཡིན་ན་ཨ་ནི་ཁྱིམ་12་ཀྱི་གོ་རིམ་སྒྲིག་སྟངས་འདྲ་བོ་དེ་འདྲ་རེད། ལུག་གླང་། འཁྲིག་པ། ཀར་ཀ་ཊ། སེང་གེ། ཕོ་མོ། སྲང་། དིག་གཞུ། ཆུ་སྲིན། བུམ་པ། ཉ་རྣམས་ཡིན་ཟེར། ལུག་གླང་འཁྲིག་པ་ཀར་ཀ་ཊ་སེང་གེ་ཕོ་མོ་སྲང་དིག་གཞུ་ཟེར། ད་འདི་སོ་སོ་སྐྱེས་པའི་དུས་ཚོད་འདི་དང་དེའི་སྐབས་སུ་ཁྱིམ་ག་རེ་འཁེལ་བའི་འདི་སོ་སོ་ལ་ངག་ཐོག་ཡོད་པ་ཡིན་ན། ཨ་ནི་དེ་དང་དེའི་སྐབས་ལ་ག་རེ་བྱུང་མིན་ལྟ་ཡག་གི་རེའུ་མིག་ལ་བརྟེན་ནས་བཟང་ངན་གྱི་རྟགས་མཚན་མ་འདི་འདྲ་མང་པོ་རྟོགས་ཡག་ཡོད་ས་རེད་དོ། ད་འདི་ལུང་པ་གཞན་པ་སྐད་དང་སྦྱར་བ་ཡིན་ན་དེས་གོ་བདེ་བ་ཡོད་རེད་དྲན་གྱི་འདུག་ལུག་གི་ཁྱིམ་ཟེར་མཁན་དེ་ལ་ཨེ་རི་སི་ཟེར་རེད། དེ་སྤྱི་ཟླ་3་པའི་ཚེས་21་ནས་4་པའི་ཚེས་19་བར་དུ་འཁེལ་གྱི་ཡོད་རེད། དེ་ནས་ཁྱིམ་གཉིས་པ་དེ་ལ་གླང་ཟེར་གྱི་རེད་བ། གླང་ལ་ཀྲོ་ར་སི་ཟེར་གྱི་རེད། དེའི་དུས་ཚིགས་འདི་ཕྱི་ཟླ་4་པའི་ཚེས་20་ནས་5་པའི་ཚེས་20་བར་དུ་འཁེལ་གྱི་ཡོད། དེ་ནས་འཁྲིག་པ་ཟེར་གྱི་ཡོད་རེད། འདི་ལ་ཇེ་མི་ནི་ཟེར་གྱི་རེད། དེའི་གི་ཨ་ནི་ལོ་ཚིགས་འདི་5་པའི་ཚེས་21་ནས་6་པའི་ཚེས་20་བར་དུ་འཁེལ་གྱི་ཡོད་རེད། དེ་ནས་ཀར་ཀ་ཊ་ཟེར་གྱི་ཡོད་རེད། འདི་ལ་ཀེན་སར་ཟེར་གྱི་ཡོད་རེད། ཨ་ནི་ཨིན་ཇི་གི་སྡིག་སྲིན་འདྲ་བོ་ཞིག་དང་ཀྲེབ་སི། འོ་དེ་ཕྱི་ཟླ་6་པའི་ཚེས་21་ནས་7་པའི་ཚེས་22་བར་དུ་འཁེལ་གྱི་ཡོད་རེད། དེ་ནས་ལྔ་པ་དེ་སེང་གེ་རེད། འདི་ལ་ལིའོ་ཟེར་གྱི་ཡོད་རེད། ཁོ་རང་གི་དུས་ཚོད་དེ་7་པའི་ཚེས་23་ནས་8་པའི་22་བར་དུ་འཁེལ་གྱི་ཡོད་རེད། དེ་ནས་ཉི་ཁྱིམ་ལྔ་པ་དེ་དྲུག་པ་དེ་བུ་མོ་ཟེར་གྱི་ཡོད་རེད། ཨ་ནི་ཨིན་ཇི་གི་ཝིར་གོ་ཟེར་གྱི་འདུག་ཨ། དེའི་གི་དུས་ཚིགས་དེ་8་པའི་23་ནས་9་པའི་22་བར་དུ་འཁེལ་གྱི་ཡོད་རེད། དེ་ནས་བདུན་པ་དེ་སྲང་ཟེར་གྱི་ཡོད་རེད། ལིབ་ར་ཟེར་གྱི་ཡོད་རེད། དེའི་དུས་ཚིགས་དེ་9་པའི་ཚེས་23་ནས་10་པའི་ཚེས་22་བར་དུ་འཁེལ་གྱི་ཡོད་རེད། དེ་ནས་དིག་ཟེར་དེ་རེད། སྐོར་པིའོ་ཟེར་གྱི་ཡོད་རེད། ཨིན་ཇི་སྐད་ནང་ལ་སྐོར་པི་ཡོན་ཟེར་གྱི་འདུག་དེ་སྡིག་པ་ར་ཉག་ཟེར་མཁན་དེ་རེད། 10་པའི་ཚེས་23་ནས་11་གི་ཚེས་21་བར་དུ་ཁོ་རང་གི་དུས་ཚོད་དེ་རེད་དེ། དེ་ནས་གཞུ་འཁེལ་འགྲོ་གི་རེད། མདའ་དང་གཞུ་གི་གཞུ། སེ་གི་ཊེ་རི་ཡ་སི་ཟེར། ཕྱི་ཟླ་11་གི་ཚེས་22་ནས་12་ཀྱི 21་བར་དུ་སེ་གི་ཊེ་རི་ཡ་སི་གི་དུས་ཚོད་འཁེལ་གྱི་ཡོད་རེད། དེ་ནས་ཆུ་སྲིན་འཁེལ་གྱི་ཡོད་རེད། ཀེ་པི་རི་ཀོན་ཟེར་གྱི་ཡོད་རེད། ང་ཚོ་བོད་པའི་ཆུ་སྲིན་ཟེར་གྱི་འདུག་ཨ་ནི་ཕྱི་རྒྱལ་སྐད་ནང་ལ་ཀེ་པི་རི་ཀོན་ཟེར་གྱི་འདུག་རི་མོ་བྱེད་པའི་སྐབས་སུ་ནི་རྭ་ཅོ་ཡོད་མཁན་ཅིག་མཐོང་གི་འདུག་ཡིན་ན་ཡང་འདི་ལ་ང་ཚོས་ཆུ་སྲིན་ལབ་ཀྱི་འདུག་དེའི་དུས་ཚོད་དེ་སྤྱི་ཟླ་12་ཀྱི་ཚེས་22་ནས་སྤྱི་ཟླ་དང་པོའི་ཚེས་19་བར་དུ་འཁེལ་གྱི་ཡོད་རེད། དེ་ནས་ཉི་ཁྱིམ་11་པ་དེ་བུམ་པ་འཁེལ་གྱི་ཡོད་རེད། ཨ་ཁོ་རི་ཡ་སི། དེའི་དུས་ཚོད་དེ་ཕྱི་ཟླ་དང་པོའི་ཚེས་20་ནས་ གཉིས་པའི་18བར་དུ་འཁེལ་གྱི་ཡོད། དེ་ནས་ཉི་ཁྱིམ་ཐ་མ་དེ་ཉ་རེད། ཉ་ལ་པི་སིས་ཟེར་གྱི་ཡོད་རེད། དེའི་དུས་ཚིགས་དེ་སྤྱི་ཟླ་གཉིས་པའི་ཚེས་19ནས་གསུམ་པའི་ཚེས་20བར་དུ་འཁེལ་གྱི་ཡོད་རེད། འདི་དུས་ཚོད་འདི་ཉི་མ་གཅིག་ཡར་འགྲོ་མར་འགྲོ་ལོ་རེ་རེ་ལ་འགྱུར་བ་དེ་འདྲའི་སྐབས་རེ་འགྲོ་སྲིད་ཀྱི་རེད་མ་གཏོགས་སྤྱིར་བཏང་ངེས་པ་འདྲ་བོ་རེད་དེ། བྱས་ཙང་སོ་སོའི་སྐྱེས་ཚེས་ངེས་ཀྱི་ཡོད་ན་སོ་སོའི་ཁྱིམ་ལམ་སང་ངོས་འཛིན་ཐུབ་ཀྱི་རེད། གལ་སྲིད་སོ་སོའི་སྐྱེས་ཚེས་འདི་ཨ་ནི་སྤྱི་ཟླ་གཉིས་པའི་ཚེས་19ནས་གསུམ་པའི་ཚེས་20བར་དུ་ཡིན་ན། ཁྱེད་རང་སྐྱེས་པའི་གི་ཉི་ཁྱིམ་འདི་ཉ་རེད་ཟེར་དེ་འདྲ་ཐག་བཅད་ཐུབ་ཀྱི་རེད། འོ་འདུག་སེ་ཡིན་པ་རེད། བྱས་ཙང་བོད་སྐད་ནང་ལ་ཚིགས་བཅད་བྲིས་ཡོད་པ་སོང་ཙང་ཞེ་དྲག་ལས་སླ་པོ་རེད། ལུག་གླང་འཁྲིག་པ་སྐར་ཁ་འདྲ། སེང་གེ་བུ་མོ་སྲང་ཐིག་ཞུགས། ཆུ་སྲིན་བུམ་པ་ཉ་རྣམས་ཡིན་ཟེར། བྱས་ཙང་ཉི་མ་ལུག་ཁྱིམ་དུ་འཕོ་བའི་སྐབས་སུ་ཨ་ནི་ཟླ་ཚེས་གོང་དུ་ཞུས་པ་ནང་བཞིན་རེད། རེད་བ། ཨ་ནི་ཕྱི་ཟླ་གསུམ་པའི་ཚེས་21ནས་བཞི་པའི་ཚེས་20བར་དུ་རེད་ལགས་སོ། ད་ད་ཅི་ངས་ག་རེ་ལབ་རེད་ལབ་ཡིན་ན། གསུམ་པའི་21ནས་ཨ་ནི་བཞི་པའི་19རེད་ལགས་སོ། ཉི་མ་གཅིག་གི་ཁྱད་པར་འདུག་བ། དེ་ག་རེ་ཟེར་ན། 2012ཀྱི་ལོ་ལ་བཞི་པའི་21ནས། གསུམ་པའི་21ནས་བཞི་པའི་20བར་དུ་འཁེལ་བ་རེད། ཡིན་ན་ཡང་2019ལོ་ལ་གསུམ་པའི་21ནས་བཞི་པའི་19བར་དུ་འཁེལ་གྱི་ཡོད་རེད། འོ་འདི་ཉི་མ་གཅིག་དེ་འདྲ་ཁྱད་པར་ཡོད་རེད་མ་གཏོགས་གཞན་པ་ཁྱད་པར་གང་ཡང་ཡོད་མ་རེད་ཞུ་ཡིན། འོ་འདུག་སེ་རེད། ད་འདི་ག་རེ་ཟེར་ན་ཉི་ཁྱིམ་12འདི་ང་ཚོ་བོད་སྐད་ནང་ལ་ག་འདྲ་ཡིན་པ་དང་། འདི་སོ་སོའི་གི་སྐྱེས་ཚེས་དང་སྦྱར་བའི་སྐབས་སུ་སོ་སོའི་སྐྱེས་པའི་གི་ཉི་མ་འདི་ཉི་མ་ཨ་ནི་ཁྱིམ་ག་རེ་ལ་འཕོ་གི་འདུག་ངོས་འཛིན་ཤེས་ཡའི་ཆེད་དུ་རེད་ཞུ་ཡིན། ད་དེ་ནས་མེ་མཁའ་རྒྱ་མཚོ་རེད། ད་མེ་མཁའ་རྒྱ་མཚོ་ལབ་པའི་སྐབས་སུ་མངོན་བརྗོད་ཀྱི་ཐ་སྙད་ཅིག་བེད་སྤྱོད་བཏང་བཞག་པ་རེད། མེ་ལབ་པ་ཡིན་ན་གསུམ་གྱི་མངོན་བརྗོད་རེད། མཁའ་ལབ་པ་ཡིན་ན་ཐིག་ལེའམ་ཛི་རོ་གི་མངོན་བརྗོད་རེད། རྒྱ་མཚོ་ལབ་པ་ཡིན་ན་བཞི་རེད། བྱས་ཙང་ངག་ནས་འདོན་པའི་སྐབས་སུ་མེ་མཁའ་རྒྱ་མཚོ་ཞེས་གསུང་གི་རེད། དེ་གལ་སྲིད་རི་མོ་ལ་ཕབ་པའི་སྐབས་སུ་ཨང་ཀི་ལ་ཕབ་པའི་སྐབས་སུ་ཨ་ནི་གཡས་ནས་གཡོན་ལ་བྲིས་དགོས་རེད། བྱས་ཙང་གཡས་ནས་གཡོན་ལ་བྲིས་པའི་སྐབས་སུ་དང་པོ་མེ་རེད་བ། གསུམ་བྲིས། དེ་ནས་འདིའི་གི་གཡོན་དེ་ལ་ཀླད་ཀོར་བྲིས། མཁའ་དེ། དེ་ནས་འདིའི་གི་གཡོན་དེ་ལ་བཞི་བྲིས། བཞི་ཆ་གསུམ་ཆགས་སོང་། བྱས་ཙང་མེ་མཁའ་རྒྱ་མཚོ་ལབ་པ་ཡིན་ན་བཞི་ཆ་གསུམ་ཟེར་གྱི་ཡོད་རེད། ཤམ་བྷ་ལའི་ཨ་ནི་ཆོས་རྒྱལ་བདུན་དང་རིགས་ལྡན་25ཟེར་བ་ཞིག་ཡོད་རེད། རིགས་ལྡན་གཞན་ཚང་མ་ལོ་ཁྲི་ལོ་ལོ་བརྒྱ་བརྒྱ་བརྒྱ་རེད་གསུང་གི་ཡོད་རེད། ཡིན་ན་ཡང་རིགས་ལྡན་10པའི་གི་ཁྲི་ལོ་འདི་182འཁེལ་གྱི་ཡོད་རེད། རིགས་ལྡན་11པའི་ཁྲི་ལོ་འདི་221འཁེལ་གྱི་ཡོད་རེད། བྱས་ཙང་རིགས་ལྡན་10པའི་ཁྲི་ལོ་182དང་། 11པའི་ཁྲི་ལོ་221བསྡོམས་པའི་སྐབས་སུ་བཞི་ཆ་གསུམ་འཁེལ་གྱི་ཡོད་རེད། བཞི་ཆ་གསུམ་འདི་མངོན་བརྗོད་ནང་བྲིས་པའི་སྐབས་སུ་མེ་མཁའ་རྒྱ་མཚོ་ལབ་རེད། མདོར་ན་མེ་མཁའ་རྒྱ་མཚོ་དང་ཨ་ནི་བཞི་ཆ་གསུམ་གཉིས་དོན་གཅིག་མིང་གི་རྣམ་གྲངས་རེད་ཞུ་ཡིན། ད་མེ་མཁའ་རྒྱ་མཚོ་ཟེར་བ་འདི་ག་དུས་འགོ་བཙུགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་འདི་ལོ་གི་རིགས་ལྡན་10པའི་ཁྲི་ལོ་དང་པོ་སྐབས་སུ་ཕྱི་ལོ་624འཁེལ་གྱི་ཡོད་རེད། དེ་ཚེ་ཏན་ཞབས་དྲུང་གི་བསྟན་རྩིས་ནང་ལ་གསལ་ཐག་ཆོད་བཀོད་ཡོད་རེད། དེ་ཡིན་པ་སོང་ཙང་ཕྱི་ལོ་624དང་མེ་མཁའ་རྒྱ་མཚོ་ལོ་དང་པོ་གཉིས་དུས་མཉམ་རེད། ཡང་ན་ལོ་གཅིག་རེད། མེ་ནི་གསུམ་དང་མཁའ་ནི་ཐིག་དང་། ཐིག་ཟེར་ན་ཀླད་ཀོར་རེད། རྒྱ་མཚོ་ནི་བཞི་ཡི་གྲངས་ཀྱི་མངོན་བརྗོད་ཡིན། འོན་ཀྱང་སུམ་ཆ་བཞི་ཞེས་མ་བཀོད་པར་བཞི་ཆ་གསུམ་ཞེས་བཀོད་པའི་རྒྱུ་མཚན་ནི། བོད་ཀྱི་སྐར་རྩིས་རིག་པར་གྲངས་ཀྱི་འབྲི་རྐང་སྐབས། འབྲི་བ་པོ་རང་གཡས་ནས་གཡོན་དུ་བརྩམས་ཏེ་འགོ་འཛུགས་བྱེད་སྲོལ་ཡིན་ཟེར། དཔེར་ན་མེ་མཁའ་རྒྱ་མཚོ་ནི་བཞི་ཆ་གསུམ་ལས་སུམ་ཆ་བཞི་མིན་ཟེར། ཇི་ལྟར་གྲངས་ཀྱི་མངོན་བརྗོད་མཁའ་མེ་ཞེས་པ་30ལ་གོ་གི་འདུག་བ་ཟེར། མཁའ་ལབ་པའི་སྐབས་སུ་ཀླད་ཀོར་རེད། མེ་ཟེར་མཁན་འདི་གསུམ་རེད། འདི་ཀླད་ཀོར་གྱི་གཡོན་ཕྱོགས་ལ་བྲིས་དགོས་རེད་བ། དེ་མིན་ན་གསུམ་ཆགས་ཀྱི་རེད་བ། བྱས་ཙང་མཁའ་མེ་ཞེས་པ་30ལས་གསུམ་མིན་པ་བཞིན་ནོ་ཟེར། རིགས་ལྡན་10པ་ནི་རྒྱ་མཚོ་རྣམ་རྒྱལ་རེད། རིགས་ལྡན་11པ་ནི་རྒྱལ་དཀའ་རེད་ཟེར། མེ་མཁའ་རྒྱ་མཚོའི་ལོ་དང་པོ་དེ་ཕྱི་ལོ་624ལོ་ལ་འཁེལ་གྱི་ཡོད་རེད། དེའི་སྟབས་ཀྱིས་མེ་མཁའ་རྒྱ་མཚོའི་ལོ་མཐའ་མ་དེ་1526འཁེལ་གྱི་ཡོད་རེད། ལོ་ཕྱི་མ་དེ་རབ་བྱུང་དང་པོའི་ལོ་དང་པོ་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་མེ་མཁའ་རྒྱ་མཚོའི་འདས་ལོ་དང་པོ་དེ་ཕྱི་ལོ་ 1827ཏག་ཏག་འཁེལ་གྱི་ཡོད་རེད། བྱས་ཙང་མེ་མཁའ་རྒྱ་མཚོའི་འདས་ལོ་དང་པོ་དང་། རབ་བྱུང་གི་ལོ་དང་པོ་གཉིས་ཉི་མ་གཅིག་འཁེལ་གྱི་ཡོད་རེད། ལོ་གཅིག་ལ་འཁེལ་གྱི་ཡོད་རེད། དེ་ནི་རབ་བྱུང་དང་པོའི་ལོ་དང་པོ་ཡང་ཡིན་པས་སྤོར་ཐང་གི་ལུགས་སུ་མེ་མོ་ཡོས་དང་སྟོད་འགྲེལ་གྱི་ལུགས་སུ་རབ་བྱུང་གི་ལོར་འབོད་ཟེར། མདོར་ན་བོད་རབ་ལོ་དང་མེ་མཁའ་རྒྱ་མཚོའི་འདས་ལོའི་གྲངས་གཉིས་རྟག་ཏུ་གཅིག་པ་ཡིན་ཟེར། བོད་རབ་ལོ་ལབ་པ་ཡིན་ན། རབ་བྱུང་འགོ་བཙུགས་ནས་ད་ལྟ་བར་དུ་ལོ་ག་ཚོད་ཕྱིན་པ་དེ་བོད་རབ་ལོ་ཟེར་གྱི་ཡོད་ར། མེ་མཁའ་རྒྱ་མཚོའི་འདས་ལོ་ག་ཚོད་ཕྱིན་པ་རེད་ལབ་པ་ཡིན་ན་ཡང་། མེ་མཁའ་རྒྱ་མཚོ་དེ་1826ལ་བཟོ་གི་ཡོད་པ་སོང་ཙང་། ཁོའི་འདས་ལོ་དང་པོ་དེ་1827ཆགས་ཀྱི་ཡོད་རེད། བྱས་ཙང་མེ་མཁའ་རྒྱ་མཚོའི་འདས་ལོ་དང་པོ་དང་རབ་ལོ་གཉིས་དོན་གཅིག་མིང་གི་རྣམ་གྲངས་རེད་ཟེར། གོང་གསལ་བསྟན་རྩིས་ཀྱི་འགྲོ་སྟངས་ཉི་ཚེ་བ་ཞིག་བཀོད་པ་རྣམས་ནི། ཉིན་ཞག་ཕྲུགས་གཅིག་ནང་རྟག་ཏུ་བེད་སྤྱོད་བྱེད་དགོས་པ་ཞེ་གཅིག་ལ་བརྟེན། ད་ལམ་འདིར་གལ་ཆེར་སེམས་ཏེ་བཀོད་པ་ལགས་སོ་ཟེར། ད་ང་ཚོ་འདི་རྩིས་ལབ་ཀྱི་ཡོད་མ་རེད། ཡིན་ནའི་རྩིས་ཀྱི་ཆ་ཤས་གཅིག་མི་ཚང་མས་མཁྱེན་དགོས་རེད་བ། དེ་མིན་པ་ཡིན་ན་ཕར་ཚུར་བགྲོ་གླེང་བྱེད་པའི་སྐབས་སུ་གོ་བརྡ་འཕྲོད་ཀྱི་མ་རེད། དེ་ཡིན་པ་སོང་ཙང་རགས་པ་ཅིག་ཉིན་ཞག་ཕྲུགས་གཅིག་ལབ་པ་ཡིན་ན་ཆུ་ཚོད་24འི་ནང་ལ་ང་ཚོས་བེད་སྤྱོད་བཏང་ཡག་གི་ལོ་ཚིགས་འདི་གི་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་སོང་འདིར་བཀོད་པ་ཡིན་ཟེར། ད་དེ་ནས་ལྔ་པ་དེ་རེད། ལྔ་པ་དེ་ག་རེ་ལབ་ཡིན་ན་ཞེ་དྲག་ལས་སླ་པོ་རེད། ཕྱི་ལོ་བཀོལ་ཏེ་བོད་རྒྱལ་ལོ་འཚོལ་སྟངས་ཟེར། ད་ཕྱི་ལོ་ཤེས་ཀྱི་ཡོད་རེད། ཡིན་ནའི་ཁྱེད་རང་བོད་རྒྱལ་ལོ་ཤེས་ཀྱི་མེད་པ་ཡིན་ན། བོད་རྒྱལ་ལོ་ག་འདྲས་སེ་བརྩི་དགོས་རེད་ཟེར། དེ་ཞེ་དྲག་གི་ལས་སླ་པོ་རེད། ཕྱི་ལོ་ཤེས་ཀྱི་ཡོད་ན་བོད་རྒྱལ་ལོ་འཚོལ་ཐུབ་ཟེར། དེ་ཡང་བོད་རྒྱལ་ལོ་ནི་ཕྱི་ལོ་དང་127གྱི་བསྡོམས་ཐོབ་དེ་ཡིན། བསྡོམས་ཐོབ་ལབ་ཡོད་ན་sum of Christian era and127། དེ་འདྲ་ཡིན་པ་སོང་ཙང་། ཕྱི་ལོ་2012ལ་མཚོན་པ་ཡིན་ན་བོད་རྒྱལ་ལོ་འདི་2139རེད། ད་ག་ནང་བཞིན་རྩིས་བརྒྱབ་པའི་སྐབས་སུ་ཕྱི་ལོ་1959ལ་མཚོན་པ་ཡིན་ན་བོད་རྒྱལ་ལོ་འདི་2186འཁེལ་གྱི་ཡོད་རེད། མདོར་ན་མཚུངས་རྩིས་འདི་མཁྱེན་དགོས་ཀྱི་རེད། ཨི་ཀུ་ཨེ་ཤན་འདི་མཁྱེན་དགོས་ཀྱི་རེད། ཨི་ཀུ་ཨེ་ཤན་འདི་ག་རེ་ལབ་ཡིན་ན། ཨ་ནི་གོང་དུ་ངས་བྲིས་འདུག་ཁ་པར་ནང་ལ། བོད་རྒྱལ་ལོ་འདི་ཨ་ནི་ཕྱི་ལོ་སྒང་ལ་127བསྡོམས་པ་ཡིན་ན་ག་དུས་ཡིན་ནའི་བོད་རྒྱལ་ལོ་རག་གི་རེད་ཟེར། ད་ང་ཚོ་བོད་པ་ཚོ་འཛམ་གླིང་ཕྱོགས་བཞི་མཚམས་བརྒྱད་ལ་གནས་ཀྱི་ཡོད་པ་སོང་ཙང་། བོད་རྒྱལ་ལོ་འདི་སྐབས་རེ་དྲན་མ་ཐུབ་པ་ཡོང་སྲིད་ཀྱི་རེད། ལོ་གསར་མ་སླེབས་ཀྱི་བར་དུ། ཡིན་ནའི་ཕྱི་ལོ་འདི་ནི་བྱེད་ཐབས་ཡོད་མ་རེད། ལུང་པ་ག་བ་ལ་ཕྱིན་པ་ཡིན་ནའི་གཅིག་གྱུར་རེད། དེ་ཡིན་པ་སོང་ཙང་ཕྱི་ལོའི་སྒང་ལ་127བསྡོམས་དང་ཁྱེད་རང་བོད་རྒྱལ་ལོ་རག་ཚར་བ་རེད། བྱས་ཙང་བོད་རྒྱལ་ལོ་འཚོལ་སྟངས་ཨི་ཀུ་ཨེ་ཤན་འདི་མཚུངས་རྩིས་འདི་ཧ་ཅང་གི་ལས་སླ་པོ་གལ་ཆེན་པོ་སྟབས་བདེ་བོ་རེད། འོ་འདུག་འོ་འདི་ངེས་རོགས། སླར་ཡང་ཞུས་པ་ཡིན་ན་བོད་རྒྱལ་ལོ་ལབ་པ་ཡིན་ན་གཉའ་ཁྲི་བཙན་པོ་ཁྲི་ལོ་ག་དུས་འགོ་བཙུགས་ནས་ཨ་ནི་ད་ལོ་བར་དུ་ལོ་ག་ཚོད་ཕྱིན་རེད་ལབ་པ་ཡིན་ན། དང་པོ་དེ་ལ་ཕྱི་ལོ་དེ་ཧ་གོ་དགོས་རེད། དཔེར་ན་ད་ལོ་བསམ་བཏང་གི་ཡིན་ན་2119རེད་བ། འདིའི་སྒང་ལ་127བསྡོམས་དང་འདིའི་གི་བསྡོམས་ཐོབ་བྱུང་དགོས་རེད་བ། བསྡོམས་ཐོབ་འདི་བོད་རྒྱལ་ལོ་ཆགས་ཀྱི་ཡོད་རེད་ཞུ། ད་འདི་བོད་རྒྱལ་ལོ་འཚོལ་སྟངས་རེད། འདི་ལྔ་པ་འདི་འགྲིག་པ་བྱས།